ལགས་སོ། པར་སལ། Family from Switzerland. Hope you guys enjoy it. Hi Gaga family, ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཨ་ནི་ཅ་ལག་ད་ག་རེ་ཡིན་ན་ཚང་མ་ཨོན་ལའིན་མངགས་ཡ་རེད་དོ། ཨ་ནི་ཅ་ལག་སླེབས་སོང་ག། ཅ་ལག་སླེབས་ཤག། ཨ་ནི་ད་ད་ག་ག་གི་ཨོ་པན་བྱེད་རེད། དེ་ག་སེ་ཁྱེད་ཚོ་ལ་you know ཨན་བོག་སིང་བྱས་ཡིན། ང་ཚོ་གི་ཨོ་ཌར་ག་རེ་བྱས་ཡོད་མེད། So yeah. ད་ང་ཚོ་གི་ག་རེ་མངགས། ལགས་སོ། པར་སལ། Sorry. ད་ག་ག་ཡིན་ཏེ། ད་གིན་ད་འདི་ནང་ག་རེ་འདུག་ད། ཨ་ཡོ། ཏན་ཏན་ཏན་ཏན། རྫིག་མདོག་སྟོན་བྱས་ནང་ལོགས་ལྟ་ལོ། འབྱོར་བཞག། འདི་ཤོག་སྒམ་ཆེན་པོ་ད་བསྐུར་དགོས་ན་ཨར་ཙ་འདྲེ། ད་དེ་ནི་སླེབས་སོང་། མ་ག་ཤིན་ཚ་ལ་ག་ལེ་ག་ལེ་ཡིན་ད། ཝང་ཝང་ཝང་ལ་འདི་པར་དགོས་ཀྱི་དང་འདུག་གི། ང་གཉིས་ཕེ་ཝ་རིཊ་ཅ་ལག་ར་དེ་ད་ག། ཕེ་ཝ་རིཊ་ཅ་ལག། ཕན་ཐོགས་ཡ་ཅི་ཡོད་ད་ཁྱེད་ཚོ་ལྟ། ད་ག་ཨན་བོག་སིང་བྱེད་ང་འགྲོ་ས། བི་ཌིའོ་ཅིག་བཟོ་ང་འགྲོ་ས། ཁ་ཅིག་ནམ་རྒྱུན་ད་ང་ཚོ་ད་ག་པར་སལ་ཆུང་ཆུང་ཆུང་མང་པོ་སླེབས་ར། But this specially ང་བཟོ་ང་འགྲོ་ས། ག་འདྲ་བྱེད་དགོས་རེད། རོགས་པ་དགོས་རེད། ཨོ་ཁེ། ཨ་ཧ། ཁོ་ཚོ་རེ་ཌི་འགྲོ། ཨོ་ཁེ། Great. འདི་ཚང་ག་ལ་དེ། དེ། འོ་དེ་ལ་ཡོད། ང་གཉིས་ཀྱི་ཕེ་ཝ་རིཊ་ཅ་ལག། ཐབ་ཚང་ལ་འདི་དགོས་འདུག་ཨ། ཨ་ནི་ག་ག་ལས་ཀ་ཡོད་རེད་བ། ང་རྫུན་མ་རྫུན་མ་སློབ་གྲྭ་འགྲོ་ཅིག་འགྲོ་དགོས་རེད། སོ། མགྱོགས་པོ་མགྱོགས་པོ་ཧ་ལ་བཟོས་འགྲོ་ད། This instruction is here. ཡག་པོ་འདུག། གྲོ་འདི་བྱས་འདུག་ར། གྲོ་བརྫིས་འདུག། སྒང་ལ་མིག་སར་ཐ་ཡ་འདུག། ཨ་ནི་ཇུས་བཟོས་འདུག། ཇུས། 3 in 1 dish. There we go. ཡག་པོ་འདུག། ཨ་ནི་ཆོག་འགྲོ་ག་ལ། ང་ཚོ་ཐབ་ཚང་དམར་པོ་འགྲོ་ར། ཊོ་ཊ་ལི་འོན་ཅིན་ཀ་ལར་བའི་དམར་པོ་ང་ཡི་མེ་ཅིང་བྱས། དེ་དེ་རེད། མིག་སར། མིག་སར་བྱས། ཨ་ནི་ཇུས་ཁ་ཅིག་ཁ་ཁ་འདུག། ཨ་ནི་གྲོ་ཁ་ཅིག་བརྫིས་ཁ་ཁ་འདུག། ཡག་པོ་འདུག། ཨོན་ལའིན་མངགས་རྒྱུ་རེད། ད་ཕྱི་ལོགས་འགྲོ་ཡ་མི་འདུག་ཨ། ལོག་ཌའུན་གི། ཨ་ནི་ཨོན་ལའིན་མངགས་ར་ཅ་ལག་ཕྱི་ནས་སླེབས་ད། དེ་འདྲ་གཅིག་ད་འགྲོ་ཡོད་ཟེར་ར། གཅིག་ཚེ་མ་ར་ར། དེ་འདྲ་གཉིས་ཟེར་འགྲོ་ཡོད་ཟེར། བིལ་རེད། བིལ་ག། བིལ་སྤྲད་ཚར་རྒྱུ། ཕར་ལོག་ཡ། ང་ཚོ་ཕར་ད་དེ་སང་གི་ད་ལྟ་ཕ་ཡུལ་ཀེ་ལོག་སི་བླུགས་ས་ཅིག་ད། འོ་དེ་ང་ཚོ་ཨོན་ལའིན་མངགས་རྒྱུ། ཡེས། ང་ཚོ་ཐབ་ཚང་ལ་པ་ཡོད་ཀ་ལར་གཅིག་པ་མེ་ཅིང་ཡོད། དམར་པོ། ཐབ་ཚང་དམར་པོ་ར། འོན་ཅིག་མེ་ཅིང་མེ་ཅིང་ཡོད་རེད། ཡག་པོ་འདུག་ག་ངའི་ཅོའིས། What do you think? I'll check it out. བྱས། འདི་ཁི་རིམ་དང་འདི་མིག་སི་བྱས་ཡོད་ད་ག་ག། ཨ་ལ་ཕ་ལེ་བཟོས་ན་འདིར། ག་ག་ཡང་ཨ་ལ་ཕ་ལེ་དགའ་བོ། པེན་ཀེག་བཟོས་དགའ་བོ། འདི་ཡོད་འདི། འདི་སི་ཊེན་ཚང་མ་ལྗིད་པོ་རྒྱག་རེད། གྲོ་འདི་ཚོ་འདི་ཡུས་བྱས་གྲོ། ནུ་ཕ་ཡི་འདི་ཨ་ལ་ཕ་ལེ་འགྲོ་ད་ཁི་རིམ་འགྲོ་འདི། འདི་ཡོད་འདི་འདི་ནེམ་གི་ར་འདི་ཡར་ལ་ཡང་རེད། ཨོ་ཁེ། འདི་ནེམ་ར་ཡར་འགྲོ་ཡ་ད། ཇསི་ཊི་ཡང་ཁ་ཤས་ཡང་གསར་པ་ཉོ་མཁན་འདྲ་ཡོད་ར། འོ་འདི་འདྲ་ལ་ཡང་དེ་ག་སེ་བྱས་ན་ད་པིའུ་ས་དེ་ཙང་ཤ་ཨོའི་མ་རེད་གི་ད་གུ་རི། དེ་དེ་ད་གྲོ་ང་ཚོ་མེན་གྲོ་རྫས་ཅིག་ཏུ་ཉོས་ད། མོག་མོག་འགྲོ་ད་འདི་ཟ་དགོས་ར། ང་ཚོ་མོག་མོག་ད་བག་ལེབ་འདི་ཟ་དགོས་ར། ཨ་མ་ཁོ་ར་ག་ཤ། ཡེ་ལ་ད་མ་མི་ཝའོ་ལ་ད། ཁོ་ར་སར་པ་རའི་སི་རེད་བསམ་ཤི། རྩེད་མོ་རྩེ་མ་ད་མ་མི། ཊ་རའི་བྱེད། ཊ་རའི་བྱེད་རེད་ཤག། ཧོ་ཕོན་གོ་ཡོད། མ་ནེམ་གོ་དང་པོ་ཨ་ཏི་ཞུ་ཡ་མ། མ་རེད། ཨ་ནི་ཆ་བ་དེ་ལྕགས་རི་ཐུག་ས་འགྲོ་འདུག། ཐུག་མ་རེད། ཁོ་རང་སའི་ཛི་ཏག་ཏག་ཡོད་རེད། ཚུགས་དེ་ཞིག་བུ། ད་ཨིན་སི་ཊྲག་ཤན་ལ་ལྟ་ཡ་ང་ཚོ་འགོ་ཚུགས་མི་འདུག་མཁས་མདོག་བྱེད་ས་དང་པོ། དེ་ཡག་པོ་དང་དེ་སི་ཊི་ཝིན་ཐར་ས་མ་རེད་ད་པ་པ། དེ་ཇུས་བཟོས་རེད་ཇུས། གང་མ་ཇུས་བཟོས་རེད། ཨ་ནི་སི་ཊི་ཝིན་ཐར་ས་ཕ་ཡུལ་དེ་རོ། ཨ་ནི་ཕ་ཡུལ་དེ་ཇུས་བཟོས་ཡིན་པས། ད་ག་རེ་བྱེད་འགྲིག་གོ་ཉེན་ཁ་ཡོད་རེད། ད་འདི་ལ་ཨེག་ཛེག་ལི་ཅ་ལག་ག་རེ་འདུག་ལབ་ན་འདི་འདུག་དེ། འདི་བྱས། ཨ་ནི་འདི་འདུག་འདི་པེན་ཀེག་འདྲ་བོ་བཟོས་དུས་འདི་གར་དགོས་ས་རེད། འདི་ར་སྒོ་ང་དང་ཀི་རིམ་འདྲ་བོ་འདྲ་མིག་སི་བྱས་ན་འདི་གར་དགོས་ས་རེད། ཨ་ནི་འདི་འདྲ་ཞིག་འདུག་ཨ་ནི་འདི་ཚོ་གང་ཁ་བཅུ་འདྲ་བོ་རེད་ཤག་ཨ་ནི་འདི་ལ་འདི་འདུག་ཅིས་འདྲ་བོ་འདྲ་ཞིབ་ཞིབ་བཏང་ཡ་ཡིན་ན་འདི་ན་རེད་ཤག་འདི་ལ་ག་རེ་རེད་ཤག་འདི་ནང་ལོགས་ལ་གཅིག་གར་བཞག་རེད། ང་གཉིས་ཀྱི་གཅིག་ག་རེ་ཡིན། འདི་ཚེ་ཐུབ་པའི་འདྲ་བོ་རེད་ཤག་དེ། སོ། ཡག་པོ་འདུག་ང་གཉིས་ཨོན་ལའིན་ང་ཡིན། ཤ་ཚ་བོ་འདུག་ད་དེ་འདི་ཡག་པོ་འདུག་དེ་གྲོ་རྫི་ས་འདི་འདུག་གྲོ་རྫི་ས་ཁོ་རང་ཁ་ཁ་བྱས། འདི་ནས་མ་ཆུ་འདི་བླུག་ཡ་རེད་ཤག་ཁ་བཅུ་འདུག་བྱས། ད་གིན་ཕ་གི་མེ་ཤིན་ཞིག་དང་འོ་འདི་འདི་ག་བྱས་རེད། ད་ལྟ་མིག་སར་འདི་ག་བྱས་རེད་ཤག་ད་ང་ཚོས་ཧ་གོ་སོང་ག་འདྲ་ཡུས་བྱེད་དགོས་མིན། ཇུས་བཟོས་རེད་འདི། ནི་འདི་ག་ལ་བཞག་ཡ་ཅིག་ཡོད་རེད། ད་ངས་ལྟོས་སོང་གང་ལ་འོ་འདི་འདི་ག་བཞག་ཡ་རེད། སྙིང་རྗེ་རེད། འདི་འདི་ག་ལ་བཞག་ཡ་རེད། ད་སྟོན་འདི་གོ། འདི་འདི་ག་ལ་བཞག་ན། ཡ། ཡུས་བྱས། ཡ། འདི་གཉིས་ཡུས་མ་བྱེད་དུས་འདི་གར་ན་ཡག་པོ་འདུག་ཡ། བཀབ་ཡ་འདུག་ནི། འདི། ཅ་ལག་ཨེག་སི་ཊྲ་འདི་ཚང་མ་འདུག་འདི་སྒོ་ང་མིག་སི་བྱས་རེད། ངས་འདྲི་ཤི་རྒྱག་ས་ཡིན། འདི་པེན་ཀེག་བཟོས་དུས་མིག་སི་བྱས་རེད། ཨ་ནི་གྲོ་ཁོ་རང་ཁ་ཅིག་འོ་ནང་ལོགས་འདུག་འདི་ཡང་གཅིག་ཡག་པོ་འདུག་འདི་ཁ་བཅུ་འདུག་ར། གཞན་པ་ངས་མང་པོ་མཐོང་སོང་། ཁ་བཅུ་མེད་རྒྱུ་རོ་རང་རེད། འདི་ལ་ཡང་། འདི་ཡག་པོ་འདུག་འདི་ཟུར་ནས་ཆུ་བླུགས་ས་རེད་ཤག་ཆུ་བླུགས་ས་རེད་ཤག So that's great. སྙིང་རྗེ་མོ་འདུག་ད་ག་ག་ཏེ་སི་ཊི་བྱེད།